མ་བྱས་ན་ག་དུས་བྱས། ད་ད་ལྟ་དུས་ཚོད་ཡག་ཤོས་རེད། कुछ कुछ བྱེད་རོགས་བྱེད། कुछ कुछ སབ་སི་ཀ་རབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། कुछ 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 ད་དེ་རིང་མི་ལུས་རིན་ཆེན་དེ་ལ་བྱེད་ན། ད་དེ་རིང་ང་ཚོ་ཚེ་འདི་ལ་མ་བྱས་ན་ག་དུས་བྱས་ན་ང་ལ་སབ་སི་ཀ་རབ་कुछ कुछ ཁྱེད་ཚོས་ང་ཡག་པོ་བཟོ་ན་ངས་མ་འོངས་པ་ལྟད་མོ་ཡག་པོ་ཡག་པོ་སྙིང་རྗེ་མོ་འདི་མང་པོ་བཟོ་གི་ཡིན། कुछ कुछ ང་ལ་བྱེད་རོགས་བྱེད། སབ་སི་ཀ་རབ་कुछ कुछ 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 ང་ལ་བྱེད། कुछ कुछ ངས་ཞུ་བ་དེ་བྱེད། ཁྱེད་རྣམ་པ་ལ་ཞུ་བ་དེ་བྱེད། कुछ कुछ ད་དེ་རིང་མི་ལུས་རིན་ཆེན་འདི་ལ་བྱེད། ད་དེ་རིང་དུས་ཚོད་དེ་འགྲོ་ན་ཚར་རེད། ད་དེ་རིང་འཕྲོ་བརླག་བཏང་ན་ཚར་རེད། ང་ཚོ་དེ་རིང་དུས་ཚོད་ད་ཉུང་མ་རེད། कुछ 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 ངས་ཞུ་བ་འཐེན་བྱུང་། ངས་ཁྱེད་རྣམ་པའི་གྲོགས་པོ་གྲོགས་མོ་ངའི་ཡུ་ཊུབ་ཆེ་ནལ་ལ་མེན་ཤོ་ལ་སབ་སི་ཀ་རབ་རྒྱབ་སྐྱོར་བྱེད་རོགས་བྱེད། ཁྱེད་རྣམ་པའི་རྒྱབ་སྐྱོར་རྣམ་པ་དེ་མཚོན་ཐུབ་རོགས་བྱེད། कुछ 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 ཁྱེད་རྣམ་པ་कुछ कुछ བྱེད་ཤོག་རོགས་བྱེད། कुछ ང་ལ་སབ་སི་ཀ་རབ་ཡིན་གཅིག་མིན་གཅིག་བྱེད་ཤོག कुछ कुछ ཐུགས་རྗེ་ཆེ། ངས་ལྟད་མོ་ལྟ་བ་དེ་ལ་ད་ག་རང་ཡིན། ད་ངས་ཡང་སང་ཉིན་གནངས་ཉིན་ལྟད་མོ་གསར་པ་གསར་པ་གང་མང་མང་ཡོང་གི་ཡོད། ངས་ག་དུས་ནས་ཁྱེད་རྣམ་པ་ལྟད་མོ་འདུག་སེ་ངའི་ཡུ་ཊུབ་ནང་སླེབས་ཀྱི་རེད། ཁྱེད་རྣམ་པ་कुछ कुछ ཁོ་ན་རི་ཤུགས་དུ་བ་དེ་कुछ कुछ སབ་སི་ཀ་རབ་ཡིན་གཅིག་མིན་གཅིག་ཞུ་རོགས་བྱེད། ཁྱེད་རྣམ་པས་དེ་རིང་གི་སྟེང་ལ་གོ་སྐབས་ང་ཚོ་རིན་ཆེན་གསེར་ལས་ལྷག་གི་རེད། ད་དེ་རིང་དེ་ང་ཚོ་ནོར་བུ་ནོར་བུ་ལས་ལྷག་གི་རེད། कुछ कुछ རེད།